མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས་བམ་པོ་ལྔ་བ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་17པ། དབུ་མའི་རས་བྱིན་པའི་ལེའུ་འདི་སྒྲོག་འདོན་བཟོས་རྒྱུ་ཡིན། དེའི་ཚེ་ན་བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་དགེ་སློང་གི་དགེ་འདུན་ལ་ཆོས་སྟོན་ཅིང་བཞུགས་སོ། དེའི་ཚེ་ན་ཡུལ་དེ་ན་ཁྱིམ་བདག་ཅིག་གི་ཆུང་མ་ཞིག་ལ་བུ་མོ་ཞིག་བཙས་ནས། བུ་མོ་གཞན་ལས་འཕགས་པ་བཞིན་བཟང་བ་ལྟ་ན་སྡུག་པ་མཛེས་པ་ཞིག་ཡིན་ཏེ། ཐོག་མ་བཙས་ནས་རས་དཀར་པོ་འཇམ་པོས་བཏུས་ཏེ་བྱུང་ངོ་། དེ་ལ་ཕ་མ་ཡ་མཚན་དུ་གྱུར་ཏེ་མཚན་མཁན་ལ་བསྟན་ནས། མཚན་མཁན་གྱིས་བལྟས་ཏེ། བསོད་ནམས་ཆེན་པོ་དང་ལྡན་པར་རྟོགས་ནས་མིང་ཡང་དཀར་མོ་ཞེས་བཏགས་སོ། བུ་མོ་དཀར་མོ་ཇི་ཙམ་དུ་སྐྱེ་བ་བཞིན་རས་ཀྱང་ལུས་ཀྱི་ཚད་དུ་སྐྱེས་སོ། བུ་མོ་དེ་ཕྱིས་ཆེར་སྐྱེས་ནས། ཡུལ་མི་ལས་མང་དུ་ཆུང་མར་སློང་བ་དང་། ཕ་མས་ཀྱང་བུ་མོ་བོགས་མར་བཏང་བའི་ཡོ་བྱད་སྦྱིན་བཏང་ངོ་སྙམ་ནས། མགར་བ་གཉེར་ཏེ་གསེར་དངུལ་བཙལ་ལོ། བུ་མོས་གསེར་དངུལ་བཙལ་བ་མཐོང་ནས། འདིས་ནི་ཅི་ཞིག་བྱ་ཞེས་ཕ་མ་ལ་དྲིས་པ་དང་། འདིས་ནི་ཁྱོད་བོགས་མར་གཏོང་བའི་རྒྱན་རྣམས་བརྡུང་ངོ་ཞེས་སྨྲས་སོ། བུ་མོས་སྨྲས་པ། བདག་ནི་རབ་ཏུ་འབྱུང་བར་དད་ཀྱི། བདག་བོགས་མར་མཆི་བར་མི་དགའོ། ཕ་མས་ཀྱང་བུ་མོའི་ཡིད་དང་སྦྱར་ནས། དེ་མ་ཐག་ཏུ་རས་ཕྱུང་སྟེ། ཆོས་གོས་དྲུབ་པར་བཤམས་པ་ལས། བུ་མོས། རས་འདིས་ཅི་བྱ་ཞེས་དྲིས་པ་དང་། ཁྱོད་ཀྱི་གོས་དྲུབ་བོ་ཞེས་སྨྲས་སོ། བུ་མོས་སྨྲས་པ། བདག་གོས་གྱོན་པ་ཡོད་ཀྱིས་དྲུབ་མི་དགོས་སོ། བདག་བཅོམ་ལྡན་འདས་གང་ན་བཞུགས་པར་ཁྲིད་དེ་བརྡུང་ངོ་ཞེས་སྨྲས་ནས། བཅོམ་ལྡན་འདས་ཀྱི་སྤྱན་སྔར་ཁྲིད་དོ། སངས་རྒྱས་གང་ན་བ་དེར་ཕྱིན་པ་དང་བཅོམ་ལྡན་འདས་ལ་མགོ་བོས་ཕྱག་འཚལ་ཏེ་རབ་ཏུ་འབྱུང་བར་གསོལ་ཏོ། བཅོམ་ལྡན་འདས་ཀྱིས་ཀྱང་ལེགས་པར་འོངས་སོ་ཞེས་བཀའ་སྩལ་བས། སྐྲ་རིང་ཕྱིས་ཏེ་ལུས་ལ་གྱོན་པའི་གོས་དཀར་པོ་ཡང་ཆོས་གོས་སྨན་ངར་གྱུར་ནས། དགེ་སློང་མ་སྐྱེ་དགུའི་བདག་མོ་ལ་གཏད་དོ། དགེ་སློང་མ་དེས་བརྩོན་འགྲུས་བརྩམས་པས་རིང་པོ་མ་ལོན་པར་དགྲ་བཅོམ་པར་གྱུར་ཏོ། ཀུན་དགའ་བོས་བཅོམ་ལྡན་འདས་ལ་གསོལ་བ། དགེ་སློང་མ་དཀར་མོས་སྔོན་བསོད་ནམས་ཅི་བགྱིས་ན། ཁྱིམ་བདག་གི་ཁྱིམ་དུ་སྐྱེས་ཏེ། ལུས་ལ་རས་ཀྱང་ཆེ་ལ། རབ་ཏུ་བྱུང་ནས་རིང་པོ་མ་ལོན་པར་དགྲ་བཅོམ་པར་གྱུར། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་བ། སྔོན་འདས་པའི་དུས་ན་སངས་རྒྱས་བསོད་སྐྱབས་འཇིག་རྟེན་དུ་གཤེགས་ཏེ། ཉེ་གནས་དང་བཅས་ནས་སེམས་ཅན་གྱི་དོན་ལ་གཤེགས་པ་ལས། ཡུལ་མི་ཐམས་ཅད་ཀྱིས་མཆོད་པ་རྒྱས་པར་བྱས་སོ། དེའི་ཚེ་དགེ་སློང་གཅིག་འགྲོ་བ་མང་པོའི་དོན་དུ། ཡུལ་མི་ཐམས་ཅད་སངས་རྒྱས་ལ་ཆོས་ཉན་པ་དང་སྦྱིན་པ་བྱེད་པར་བསྐུལ་ལོ། དེའི་ཚེ་ན་བུད་མེད་མནྡ་ནི་ཀ་ཞེས་བྱ་བ་རབ་ཏུ་དབུལ་ཕོངས་པ་ཞིག་སྟེ། ཁྱོ་ཤུག་གཉིས་ལ་གོས་སུ་རས་ཡུག་གཅིག་ལས་མི་བདོ་སྟེ། ཁྱོ་ག་དོན་གཉེར་དུ་འགྲོ་ན་རས་ཁྱོ་གས་གྱོན་ཏེ། ཆུང་མ་སྒྲོན་མར་རྩེའི་ནང་དུ་འདུག་གོ། ཆུང་མ་དོན་གཉེར་དུ་འགྲོ་ན་རས་ཆུང་མས་གྱོན་ཏེ། ཁྱོ་རྩྭ་ཕུང་གི་ནང་ན་སྒྲོན་མར་འདུག་གོ། ཞེས་ཀུན་གྱི་དོན་བྱེད་པའི་དགེ་སློང་དེ། དེའི་སྒོར་ཡོང་ནས་བུད་མེད་དེ་དང་འཕྲད་དེ། བུད་མེད་དེ་ལ། ཁྱོད་སངས་རྒྱས་ལ་ཕྱག་འཚལ་དུ་སོང་ཞིག། ཡོན་ཕུལ་ཅིག་ཅེས་སྦྱིན་པའི་ཡོན་ཏན་བསྔགས་ཏེ་སེར་སྣ་བྱེད་པའི་རྣམ་པར་སྨིན་པར་བསྟན་ནས། སངས་རྒྱས་འཇིག་རྟེན་དུ་འབྱུང་བར་དཀའ་བ་དང་ཆོས་ཐོས་པར་དཀའ་བ་དང་། མི་ལུས་ཐོབ་པར་དཀའ་བའི་གཏམ་རྒྱས་པར་བྱས་ནས་ཆོས་ཉན་དུ་སོང་ཞིག་ཅེས་གསོལ་བ་དང་། བུད་མེད་དེས་སྨྲས་པ། བཙུན་པ་ཅུང་ཟད་བཞུགས་ཤིག། སླར་མཆིའོ་ཞེས་སྨྲས་ནས། ཁང་པའི་ནང་དུ་སོང་སྟེ་ཁྱོ་ལ་འདི་སྐད་ཅེས་སྨྲས་སོ། སྒོ་ན་དགེ་སློང་ཞིག་ཁྱོད་སངས་རྒྱས་ལ་ཕྱག་འཚལ་དུ་སོང་ཞིག། ཆོས་ཉོན་ཅིག། སྦྱིན་པ་གྱིས་ཤིག་ཅེས་མཆིའོ། བདག་ཅག་ཚེ་སྔ་མ་ལ་སྦྱིན་པ་མ་བྱས་པས་འདི་ལྟར་དབུལ་ཕོངས་པར་གྱུར་ཏོ། དགེ་བ་ཅི་ཞིག་གིས་ཚེ་ཕྱི་མའི་ཚོགས་སུ་འགྱུར་བར་བྱ། ཁྱོ་གས་སྨྲས་པ། འདི་ལ་ནི་སྦྱིན་པར་འོས་ན། བདག་ཅག་དབུལ་ཕོངས་ཏེ་ཅི་ཡང་མེད་ན་ཅི་ཞིག་སྦྱིན་པར་བྱ། ཆུང་མས་སྨྲས་པ། ཚེ་སྔ་མ་ལ་ཡང་སྦྱིན་པ་མ་བྱས་པས་འདི་ལྟར་དབུལ་བར་གྱུར་ན། ད་ཡང་སྦྱིན་པ་མ་བྱས་ན་ཚེ་ཕྱི་མར་གར་འགྲོ་སྟེ། བདག་ནི་སྦྱིན་པ་ཞིག་བྱེད་ཀྱིན་ཁྱོད་ཀྱིས་གནོང་ཞིག། ཁྱོ་གས་བསམས་པ། འདི་ལ་ནོར་ཁུ་པ་ཞིག་ཡོད་པ་གདའ་སྟེ། སྦྱིན་པ་གྱིས་ཤིག་ཅེས་སྨྲས་པ་དང་། ཆུང་མས། བདག་ནི་རས་འདི་སྦྱིན་པར་དགའོ་ཞེས་སྨྲས་སོ། ཁྱོས་སྨྲས་པ། བདག་ཅག་ཁྱོ་ཤུག་གཉིས་ལ་ རས་འདི་ལས་མེད་དེ། འདིས་དོན་གཉེར་ཞིང་འཚོ་བར་སྩལ་ན། ད་སྦྱིན་པར་བྱས་ན་གཉིས་ཀ་སྡོད་དམ་ཅི། ཆུང་མས་སྨྲས་པ། མི་ཞིག་སྐྱེས་པ་ཚེ་འཕོ་བ་ཡོད་པས། འདི་མ་བྱིན་ཡང་ཚེ་འཕོས་ལ་བྱིན་ཡང་ཚེ་འཕོས་པས། དེས་ན་སྦྱིན་པ་བྱས་ཏེ་ཚེ་འཕོས་ན། ཚེ་ཕྱི་མ་ལ་རེ་བ་ཡོད་པས་སྦྱིན་པ་བྱས་ན་ཚེ་འཕོས་ཀྱང་སླའོ། ཁྱོད་ཡང་དགའ་སྟེ་སྦྱིན་པ་གྱིས་ཤིག་ཅེས་བསྒོས་ནས། ཆུང་མ་ཕྱིར་དུ་སོང་སྟེ་དགེ་སློང་ལ་འདི་སྐད་ཅེས་སྨྲས་སོ། བཙུན་པ། ཅུང་ཟད་མ་གཟིགས་ཤིག། བདག་སྦྱིན་པ་བགྱིའོ་ཞེས་སྨྲས་པ་དང། དགེ་སློང་གིས་ཁྱོད་སྦྱིན་པ་བྱེད་ན་མངོན་སུམ་དུ་ལག་གིས་བྱིན་ཅིག། སྦྱིན་པའི་ཚིགས་བཅད་བྱའོ་ཞེས་བསྒོས་སོ། བུད་མེད་དེས་སྨྲས་པ། ལུས་ལ་རས་འདི་ལས་མེད་དེ། འོག་ན་གོས་གཞན་མེད་པ། བུད་མེད་ཀྱི་ལུས་བཙོག་པ་དྲི་མ་སྣོམ་མོ། འདི་གཟིགས་པར་མི་འོས་ཀྱི། ནང་ནས་དབུལ་ལོ་ཞེས་སྨྲས་ནས། ནང་རོལ་ནས་རས་ཕུད་དེ་དགེ་སློང་ལ་ཕུལ་ལོ། དགེ་སློང་དེས་སྦྱིན་པའི་ཚིགས་བཅད་བྱས་ནས་རས་དེ་ཐོགས་ཏེ་སངས་རྒྱས་གང་ན་བར་བྱིན་པ་དང། བཅོམ་ལྡན་འདས་ཀྱིས་དགེ་སློང་དེ་ལ་བུད་མེད་ཀྱིས་ཕུལ་བའི་རས་དེ་འོན་ཅིག་ཅེས་བཀའ་སྩལ་ཏོ། དགེ་སློང་དེས་ཀྱང་རས་དེ་སངས་རྒྱས་ལ་ཕུལ་ནས། བཅོམ་ལྡན་འདས་ཀྱིས་ཕྱག་གིས་བཞེས་སོ། རས་རྙིང་ཞིང་དྲི་མས་གོས་པས། རྒྱལ་བའི་འཁོར་རྣམས་རས་དྲི་མ་ཅན་ཕྱག་ཏུ་བཞེས་པ་ལ་འཕྱའོ། བཅོམ་ལྡན་འདས་ཀྱིས་འཁོར་མང་པོ་བསམ་པ་མཁྱེན་ནས་འདི་སྐད་ཅེས་བཀའ་སྩལ་ཏོ། ངས་བལྟས་ན། འཁོར་འདིའི་ནང་ན་སྦྱིན་པ་རྣམ་པར་དག་པ་ནི་འདི་ལས་འདའ་བ་མེད་དོ་ཞེས་བཀའ་སྩལ་ཏོ། འཁོར་མང་པོ་ངོ་མཚར་དུ་གྱུར་ཏོ། དེ་ནས་རྒྱལ་པོའི་བཙུན་མོ་རབ་ཏུ་དགའ་སྟེ། ལུས་ལ་གྱོན་པའི་གོས་དང་རྒྱན་རྣམས་ཕུད་ནས་བུད་མེད་དེ་ལ་སྤྱད་དོ། རྒྱལ་པོས་ཀྱང་གོས་དང་རྒྱན་ཕུད་ནས་དེའི་ཁྱིམ་ཐབ་ལ་སྤྱད་དེ། ཁྱོ་ཤུག་གཉིས་འཁོར་གྱི་ནང་དུ་ཤོག་ཅིག་ཅེས་བསྒོའོ། སངས་རྒྱས་བསོད་སྐྱབས་ཀྱིས་འཁོར་མང་པོ་ལ་ཆོས་བསྟན་པས། ཕལ་ཆེར་རྣམ་པར་གྲོལ་བར་གྱུར་ཏོ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། དེའི་ཚེ་དེ་ན་བུད་མེད་དབུལ་མོ་དེ་ནི་དགེ་སློང་མ་དཀར་མོ་ཡིན་ནོ། དེའི་ཚེ་ན་བསམ་པ་དག་པའི་རས་བྱིན་པའི་དབང་གིས་བསྐལ་པ་91གི་བར་དུ་གང་ནས་གང་དུ་སྐྱེས་ཀྱང་རྟག་ཏུ་རས་དང་བཅས་སུ་སྐྱེས་ཏེ། བཀྲེས་ཕོངས་པ་མེད་ཅིང་ཡིད་བཞིན་དུ་འབྱོར་བར་གྱུར་ཏོ། སངས་རྒྱས་དེ་ལས་དམ་པའི་ཆོས་ཐོས་ནས་རྣམ་པར་གྲོལ་བར་སྨོན་ལམ་བཏབ་པས། འདི་རང་དང་ཕྲད་དེ་དགྲ་བཅོམ་པར་གྱུར་ཏོ། དེ་བས་ན་ཁྱོད་ཀྱང་ཆོས་ཉན་པ་དང་སྦྱིན་པ་བྱེད་པ་ལ་བརྩོན་འགྲུས་གྱིས་ཤིག་ཅེས་བཀའ་སྩལ་ནས། འཁོར་མང་པོ་བཅོམ་ལྡན་འདས་ཀྱི་དེ་སྐད་ཅེས་གསུངས་པ་ལ་ཡི་རངས་ནས་མངོན་པར་དགའོ། དབུལ་མོས་རས་བྱིན་པའི་ལེའུ་སྟེ་18པའོ།